ལྟ་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱ་མི་རིགས་ཀྱི་ཁ་ཐོར་སྤྱི་ཚོགས་ཁག་དང་ཤིན་ཅང་གི་ཡུ་གུར་པ་སོགས་ལ་རྒྱ་ནག་གཞུང་གི་གནོན་ཤུགས་ཐེབས་རྒྱུ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དེ་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བརྗོད་བྱ་གཉིས་པ་འདི་བཀའ་མོལ་གནང་མཁན་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ཀུན་དགའ་ལགས། ད་ཅིག་ད་ལྟ་ང་ཚོ་གོང་གི་གསར་འགྱུར་དེ་ཉན་པ་ཡིན་ན་ཅིག་བོད་པ་གཅིག་པོ་སོ་ར་ཅིག་རྒྱ་ནག་གཞུང་གི་མིག་ལྟོས་བྱེད་ཀྱི་ཡོད་པ་སོ་ར་ཅིག་ཡིན་པ་ཡིན། དེ་འདྲ་རྒྱ་གོ་མདོག་ཁ་བོ་རེད། ཡིན་ན་ཅིག་སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་གཞུང་གི་ཕྱི་ལོགས་གནས་ཚུལ་མཁོ་སྒྲུབ་པ་བཏང་གི་ཡོད་པ་ཡིན་ན་རེད། སོ་ཉུལ་གཏོང་སྟངས་དེ་རྒྱ་ཆེ་ལོས་དང་མང་ལོས་དེ་ག་ཚོད་ཟིག་རེད། ད་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ཙམ་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གནས་ཚུལ་མཁོ་སྒྲུབ་བྱས་ཡོད་རེད་པ། ད་ཁོང་ཚོའི་བསམ་བློ་བཏང་སྟངས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོས་ཕྱི་རྒྱལ་ལ་ཡོད་པའི་ད་ཁོང་ཚོས་ཕྱི་སྡོད་རང་མི་ཟེར་གྱི་རེད་པ། ཕྱི་རྒྱལ་ལ་ཡོད་པའི་རྒྱ་མི་ད་ཕྱི་སྡོད་རང་མི་ནང་ལ་བོད་པས་མཉམ་དུ་ཚུད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་འཛིན་ལ་ཡང་། ད་ཕྱི་སྡོད་རང་མི་ལ་ལས་ཀ་བྱེད་དགོས་ཀྱི་ཡོད་ན། ངེས་པར་དུ་ག་རེ་ཟེར་ན་ཕྱི་སྡོད་རང་མི་ག་རེ་བྱེད་ཀྱི་ཡོད་པའི་གནས་ཚུལ་དེ། སྔོན་ལ་མ་ཤེས་པ་ཡིན་ན་ང་ཚོས་ལས་ཀ་བྱེད་ཐུབ་ཀྱི་མི་འདུག་དཔེར་ན་མི་གཅིག་གློག་བཀོལ་གྱི་ཡོད་ནའི་རེད། མི་ཚང་མ་གློག་བཀོལ་གྱི་ཡིན་ཟེར་ལབ་པའི་འགྲིག་མ་རེད་པ། དེ་ན་ནས་མི་དེ་དཔེར་ན་རྦད་དེ་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་པའི་དུས་སྐབས། ཡིད་མུག་བསྡད་པའི་དུས་སྐབས། ཡང་མིན་ན་ཁོ་རང་ལ་ཡང་སྤྱི་ཚོགས་ནང་ནས་ཞེ་པོ་མཐོང་ཚུལ་ཡོད་བྱས་པའི་འདི་འདྲའི་མི་གཅིག་ཡིད་མུག་པའི་སྐབས་དེ་ཨ་ནི་ཁོང་ཚོས་གློག་བཀོལ་ཡག་གི་ལས་ཀ་བྱེད་དགོས་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་སྔོན་ལ་ཡང་ཁོང་ཚོས་གནས་ཚུལ་འཚོལ་ཡ་དེ་ད་ཧ་ལས་པའི་རྒྱ་ཆེན་པོ་རེད། ད་འདི་གནས་ཚུལ་མཁོ་སྒྲུབ་ཀྱི་ནང་ལོགས་ལ་ཡང་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཚན་པ་སོ་སོ་ཡོད་རེད་དེ། དེའི་ནང་ནས་ཕྱི་རྒྱལ་ལ་ཡང་ཡོད་པའི་ལས་ཀ་བྱེད་མཁན་མང་ཆེ་གི་འགན་གཙོ་བོ་གཅིག་དེ་རྒྱ་ནག་དབུས་གཞུང་འཐབ་ཕྱོགས་གཅིག་གྱུར་ཁང་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ལས་དོན་འདི་རྒྱ་ཆེར་བཏང་ཡག་གི་དོན་དག་ལ་ཡང་ལོ་ཁ་ཤས་ཅིག་གི་སྔོན་ནས་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་བྱེད་པའི་སྐབས་ལ་ཡང་ཁོང་ཚོའི་ལྡིར་ས་དམིགས་འབེན་འབྱོར་བ་འདི་རྦད་དེ་འགྱུར་བ་ཆེན་པོ་ཞིག་བཏང་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཕྱི་སྡོད་ཀྱི་རྒྱ་མི་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་ཚོས་འབྲེལ་བ་བྱེད་ས་དེ་ག་རེ་བརྩི་གི་ཡོད་རེད་ཟེར་ན། མཐོ་རིམ་རྒྱལ་གཅེས་མི་སྣ་ཟེར་བརྩི་གི་ཡོད་རེད། ག་རེ་ཟེར་རིམ་པ་ཏོག་ཙམ་མཐོ་པོ། ཅིག་བླ་མ་ཡིན་བསྡད་པ། ཡང་མིན་ན་མི་ཚང་ཕྱུག་པོ་ཡིན་བསྡད་པ། ཡང་མིན་ན་དཔོན་པོའི་སྤུ་གུ་དེ་འདྲས་ལ་ཡང་ཁོང་ཚོས་ལས་ཀ་བྱེད་དགོས་ཀྱི་རེད། དཔེར་ན་གློག་བཀོལ་ཡག་ཡིན་ནའི་རེད། གནས་ཚུལ་སྒྲུབ་ཡག་ག་རེ་ཟེར་ན་ཁོང་ཚོ་དེ་གས་འདི་སྤྱི་ཚོགས་ནང་ལ་སྐད་ཆ་བཤད་པ་ཡིན་ནའི་ཤུགས་རྐྱེན་ཆེ་ཡོད་རེད། འབྲེལ་བ་ཡིན་ནའི་རྒྱ་ཆེ་ཡོད་རེད། ད་དེའི་དུས་ཚོད་དེ་རྫོགས་པ་རེད། ད་རྫོགས་བྱས་ག་རེ་ཟེར་ན་སྔོན་མ་ཁོང་ཚོས་ངོས་འཛིན་བྱེད་ཡག་གི་མཐོ་རིམ་རྒྱལ་གཅེས་མི་སྣ་ཟེར་ཡག་དང་སྔ་མོ་སྔ་མོའི་མི་དེ་གས་འདི་དུས་ཚོད་ཁོ་རའི་ཆ་ནས། རྒན་གོག་ཆགས་བྱས་རྫོགས་ཚར་དུས་ད་ད་ལྟའི་དུས་སྐབས་འདི་ལ་ཡང་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་སྤྱི་ཚོགས་ཀྱི་གྲལ་རིམ་གསར་པའི་མི་སྣ། 新社会阶层人士། ད་འདིའི་ནང་ལ་ཡང་རྒྱ་རིགས་སློབ་ཕྲུག་ཨ་ནི་དྲ་རྒྱའི་ལས་ཀ་བྱེད་མཁན། ཨ་ནི་ལྷག་པར་དུ་སྒེར་གྱི་ཚོང་བརྒྱབ་བྱས་ཚོང་ལམ་འགྲོ་ཤུགས་ཆེན་པོ་ཡོད་བསྡད་མཁན། ཨ་ནི་དྲ་རྒྱའི་ནང་ལོགས་ལ་ཡང་སྐད་ཆ་བཤད་པའི་སྐབས་ལ་ཡང་དཔེར་ན་ཁོ་རང་གི་ཡུ་ཊུབ་བཟོས་པ་ཡིན་ན་ཡུ་ཊུབ་ནང་ལ་ཡང་ལྟ་མཁན་དཔེ་མི་མང་པོ་ཡོད་བསྡད་པ། འདི་འདྲས་ཀྱི་བྱས་བྱས་འཐབ་ཕྱོགས་གཅིག་གྱུར་གྱི་ཚན་པ་འབྲེལ་བ་བྱེད་མཁན་མང་པོ་ཡོད་རེད་དེ། འདི་ནང་ནས་ཕྱི་ལོགས་ལ་འབྲེལ་བ་བྱེད་མཁན་ནང་ལོགས་ནས་ཨ་ནི་ཁོང་ཚོས་ཆེད་མངགས་ཁོ་ར་ངོ་བོ་དེ་རྦད་དེ་འགྱུར་བ་བཏང་བྱས་ཤུགས་ཆེར་བཏང་ཡོད། ལགས་སོ། ད་དེ་ནས་ཅིག་རྒྱ་ནག་གཞུང་གིས་ལྷག་པར་དུ་ཞི་ཅིན་ཕིང་གིས་སྲིད་དབང་བཟུང་བའི་རྗེས་ལ་འཐབ་ཕྱོགས་གཅིག་གྱུར་གྱི་ཕྱི་ལོགས་ནུས་པ་དེ་ཁྱབ་ནས། ཅིག་89ལོ་གནམ་བདེ་སྒོ་མོ་ཆེ་གི་མང་གཙོའི་ལས་འགུལ་ཞིག་གི་བྲོས་བྱོལ་ཡོང་བའི་རྒྱ་ནག་གི་ཤེས་ཡོན་ཅན་ཡིན་ན་རེད། ལྷག་པར་དུ་ཅིག་རྒྱ་ནག་གི་སྤྱི་ཚོགས་རྒྱ་མི་རིགས་དེ་ཚོ་གནས་སྡོད་བྱེད་ས་ཁག་ལ་ཅིག་རྒྱ་ཡིག་གི་ཚགས་པར་ཡིན་ན་རེད། ཅིག་རྒྱ་ཡིག་གི་བརྙན་འཕྲིན་ན་འདི་ཚོ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་ནས་སྔ་མ་ནང་བཞིན་གྱི་ནུས་པ་མེད་པ་བཏང་གི་འདུག་ཟེར་དེ་འདྲ་གསར་འགྱུར་ནང་ཐོན་ཡོང་གི། ཁྱེད་རང་གི་དེ་འདྲ་ཅིག་ཡོང་གི་འདུག་གས། ཨོ། དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་ཡིན་ཡང་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་བྱང་ཨ་རིའི་ནང་ལ་ཆ་བཞག་ན། ད་ང་ས་ཆ་དེ་ཡོད་རེད་པ། རྒྱུས་མངའ་དེ་ཆེ་ཡོད་དུས་བྱང་ཨ་རིའི་ནང་ལ་ཆ་བཞག་ན་རྒྱ་ཡིག་གི་ཚགས་པར་ཆེ་ཤོས་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་ཤིང་ཏའོ་རེད་པ། 星岛 Daily། དེའི་ཨ་མ་དེ་ག་པར་ཡོད་རེད་ཟེར་ན་ལས་ཁུངས་ཨ་མ་དེ་ཧོང་ཀོང་ལ་ཡོད་རེད། གཅིག་དེ་ག་རེ་ཟེར་ན་World Journal ཟེར་འཛམ་གླིང་ཉིན་ཚགས། དེའི་ལས་ཁུངས་ཨ་མ་དེ་ག་པར་ཡོད་རེད་ཟེར་ན་ཐེ་ཝན་ལ་ཡོད་རེད། དེ་རྒྱ་སྐད་世界日报 ཟེར་དེ་རེད་པ། ད་ཚགས་པར་འདི་གཉིས་གཉིས་ཆར་ནང་ལོགས་ལ་ཡ་ང་ཚོ་བཤེར་རྟགས་ཀྱི་བཤེར་དངུལ་བཏང་མཁན་འབྱོར་བ་འདི་མང་ཆེ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱ་ནག་ཆགས་བསྡད་ཡོད་རེད། བྱས་ཙང་ཚགས་པར་ཁོ་རང་ཆ་ཚང་རྒྱ་ནག་གིས་ཉོས་པ་རེད་ཟེར་ལབ་ན་འགྲིག་གི་མ་རེད་དེ། ཚགས་པར་ག་ལ་གང་འཚམ་གྱི་དབང་ཤུགས་འདི་རྒྱ་ནག་གི་དངུལ་མང་ཆེ་སླེབས་བསྡད་ཡོད་རེད། གཅིག་གཉིས་ནས་ད་ག་ནང་ལྟར་གྱི་ད་བར་བརྒྱུད་ལམ་ཁག་ནང་ལོགས་ལ་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སྐད་ཆ་མང་པོ་བྱུང་བ་རེད་པ། ན་ནིང་དཔེར་ན་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནང་གློ་བུར་དུ་ག་རེ་བྱས་ནས་བཀག་པ་རེད་ཟེར་དེ་ཚོ་གང་ག་ལོག་དེ་འདི་དང་འབྲེལ་བ་ཆགས་བྱས་ཤུགས་རྐྱེན་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་སྤྱི་ཚོགས་ཀྱི་གྲལ་རིམ་གསར་པ་ཟེར་ཡ་དེའི་ནང་ལ་ཡ་བརྒྱུད་ལམ་གྱི་ལས་ཀ་བྱེད་མཁན། ཨ་ནི་བརྒྱུད་ལམ་ཁག་གི་ཤུགས་རྐྱེན་འདི་གས་འདི་སྤྱི་ཚོགས་འགུལ་སྐྱོད་བཏང་ཐུབ་མཁན་ཅིག་ཡིན་དུས་ཁོས་ལེན་ཡག་གི་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་རེད། ད་དེ་ནས་འགྱུར་བ་གསར་པ་ཅིག་ག་རེ་ཡོད་རེད་ཟེར་ན། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡང་ཡུ་གུར་གྱི་མི་དེ་དཔེ་མང་པོ་རེད། ཤིན་ཅང་གི་མི་དེ། དེ་འདྲ་ཡིན་དུས་ཤིན་ཅང་གི་གནས་ཚུལ་དེའི་ཐོག་ལ་ཡང་ད་དུང་རྒྱ་སྐྱེད་བཏང་ཡག་གི་དོན་དག་ལ། སྔོན་མ་ཡིན་ན་འཐབ་ཕྱོགས་གཅིག་གྱུར་ནང་ལོགས་ལ་ཡང་ང་ཚོའི་བོད་པའི་སྡེ་ཚན་འདི་སྡེ་ཚན་བདུན་པ་བྱེད་ཀྱི་ཡོད་རེད། ཕྱིའི་ཇུས་ཀྱི། ད་དེ་ནས་སྡེ་ཚན་བརྒྱད་པ་ཅིག་བཙུགས་རེད། སྡེ་ཚན་བརྒྱད་པ་དེའི་མིང་ལ་ག་རེ་ཟེར་ན། 新社会阶层人士工作局། སྤྱི་ཚོགས་ཀྱི་གྲལ་རིམ་གསར་པའི་མི་སྣ་ལས་དོན་བྱེད་རྒྱུ་འདི་གསར་པ་རེད། སྡེ་ཚན་དགུ་པ་དེ་གསར་པ་བཙུགས། འདི་ག་རེ་ཟེར་ན་ཤིན་ཅང་གི་སྡེ་ཚན་ཟེར་གྱི། ད་འདི་གའི་རྣམ་པའི་ཐོག་ནས་ག་རེ་ཟེར་ན་ཕྱི་ལོགས་ལ་ཡོད་བསྡད་པའི་ད་ལྟ་ཤིན་ཅང་ཡིན་ནའི་རེད། བོད་པ་བཙན་བྱོལ་བ་ཡིན་ནའི་རེད། རྒྱ་རིགས་བཙན་བྱོལ། ད་འདི་གའི་དེ་མིང་ག་རེ་བཏགས་ན་མ་བཏགས་ན་འདི་གའི་དེ་ལོ་ལྔ་འདི་ཅིག་མ་གཏོགས་བཙན་བྱོལ་རེད་པ། འདི་གའི་ནང་ནས་བཙན་བྱོལ་བ་ཉམས་མྱོང་ཆེ་ཤོས་དང་བཙན་བྱོལ་བ་རྒན་ཤོས་དེ་བོད་པ་ཆགས་བསྡད་ཡོད་རེད། ཨ་ནི་འདི་ནས་89་སླེབས་མཁན་དེ་རྒྱ་མི་རེད། ཨ་ནི་ད་ཤིན་ཅང་ག་ལ་གང་འཚམ་ཡོད་རེད་པ། བྱས་ཙང་འདི་གའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཁོང་ཚོས་ཤུགས་རྐྱེན་བཏང་ཡག་རེད། བརྒྱུད་ལམ་ཁག་ནང་ལ་བཏང་ཡག་རེད། ལྷག་པར་དུ་རྒྱ་རིགས་ཀྱི་སྤྱི་ཚོགས་དང་། ཨ་ནི་ཡུ་གུར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་རྡོ་རྗེ་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ག་རེ་ཟེར་ན་ཚོགས་པ་མང་པོ་བྱས་བྱས་ཏོག་ཙམ་ཏོག་ཙམ་མ་འགྲིག་པ་འདི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཙམ་མ་ཙམ་ཡོད་རེད་པ། འདི་འདྲ་ཡོད་པ་འདི་ཨ་ནི་ཁོང་ཚོས་ག་རེ་ཟེར་ན་གནད་འགག་ཞིག་མཐོང་བྱས་ཨ་ནི་ཡོད་པ་འདི་ཕར་ཆེར་བཏང་ཡ། ཨ་ནི་མེད་པ་ཡིན་ན་འདི་ཆེན་པོ་བཟོ་ཡ། དཔེར་ན་མི་རབས་གཅིག་རེད་པ། རྒྱ་རིགས་གང་རུང་གཅིག་ཡིན་ནའི་རེད། ཡུ་གུར་གྱི་མི་གང་རུང་གཅིག་སྤྱི་ཚོགས་ནང་ལ་ཡ་ག་ལ་གང་འཚམ་གྱི་ཤུགས་རྐྱེན་སླེབས་པའི་མི་སྣ་ཞིག་ཆགས་པ་ཡིན་ན་ཨ་ནི་འདི་ལ་ཡ་སྒྲོ་འདྲ་མི་འདྲ་བཏགས་བྱས་བྱས་འདི་ལ་ཡ་མང་ཚོགས་མཐོང་ཚུལ་བཟོ་ཡ། ད་འདི་ག་ཚད་ཀྱི་འགལ་བ་འདི་ནང་ལོགས་རྙོག་དྲ་ཆེར་ཕྱིན་པ་ཡིན་ན་ཁོང་ཚོས་འདི་གོ་སྐབས་ཅིག་ལ་བརྩི་གི་ཡོད་རེད་པ། འདིའི་ཐོག་ལ་ཡ་རྒྱ་རིགས་ཁོ་རང་ཚོས་ཞེ་པོ་གཟབ་གཟབ་བྱེད་ཀྱི་ཡོད་རེད་ལ། ཡུ་གུར་ནང་ལོགས་ནས་ད་བར་ལམ་རིག་པ་རབ་གཉིས་བྱས་བྱས་ད་ང་ཚོ་འདི་གཟབ་གཟབ་མ་བྱས་ན་འདི་ང་ཚོ་གྱོང་གུན་ཆེན་པོ་རག་གི་འདུག་ད་ང་ཚོ་བོད་པ་ལ་ལྟོས་པ་ཡིན་ནའི་གནས་སྟངས་ད་ག་རང་ཆགས་བསྡད་ཡོད་རེད་པ། དེ་ནི་ད་ལྟ་ཁྱེད་རང་ལྷག་པར་དུ་ཤིན་ཅང་གི་ཡུ་གུར་དེ་ད་ལྟ་གླེང་སོང་། གཅིག་ཡུ་གུར་པའི་རྦད་དེ་མི་ལ་རྒྱ་ནག་གཞུང་གིས་དམ་དྲག་ཅིག་དང་ཡུ་གུར་པའི་རྦད་དེ་སྒྲིག་འཛུགས་ཁག་ར་ཚོགས་པ་ཁག་རྦད་དེ་གནས་ཚུལ་མཁོ་སྒྲུབ་པ་དང་སོ་ཉུལ་བཏང་སྟངས་དེ་ན་བོད་པ་ད་ལྟ་ང་རའི་ལྟ་སྟངས་བྱས་ན་ཅིག་ཤུགས་ཆུང་ཆུང་རེད་བསམ་གྱི་འདུག་གཅིག་ཡུ་གུར་པ་རྒྱ་ནག་གཞུང་གིས་འདི་འདྲ་གི་རྦད་དེ་ཤུགས་ཆེན་པོ་བྱེད་དགོས་ཡ་དེ། ཁོ་རང་ཚོ་ཁྱེད་རང་གིས་གསུངས་པ་ན་ནང་ཁོངས་ཀྱི་འགལ་ཟླ་དེ་ཡོད་ཙང་རེད་པས། ཅིག་བོད་པ་ནང་བཞིན་གྱི་སྒྲིག་འཛུགས་སྲ་ཐག་ཐག་ཅིག་མེད་པ་དེ་ཐུག་བསྡད་ཡོད་རེད། ཅིག་ཡུ་གུར་པ་འདི་ཡང་ན་ཅིག་རྒྱ་ནག་གི་བོད་པ་ལས་ལྷག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ད་དེ་རྒྱུ་མཚན་ཏན་ཏན་མང་པོ་ཡོད། ང་རས་བལྟས་པ་ཡིན་ན་རྒྱུ་མཚན་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཡུ་གུར་ཐོག་ལ་ཡང་དངོས་གནས་ཧ་ལས་པའི་དམ་དྲག་ཆེན་པོ་རེད། ད་ཤིན་ཅང་ནང་ལོགས་ལ་ད་ལྟ་བལྟས་པ་ཡིན་ན་ཧ་ལམ་མི་བཞི་མཉམ་དུ་ཕྱིན་པ་ཡིན་ན་འགྲོ་མ་ཆོག་པའི་གནས་སྟངས། ད་ཁོ་རང་ཚོའི་ཆོས་ལུགས་སྲོལ་རྒྱུན་ལ་བུ་མོ་ཡིན་ན་གདོང་ལ་ཡང་རས་གོན་དགོས་རེད་པ། རས་དེ་གོན་ནས་མ་འགྲིག་པ་དེ་འདྲའི་གནས་སྟངས་དང་ལྷག་པར་དུ་ཕྱི་རྒྱལ་གྱི་ནང་ལོགས་ལ་ཡང་ཡུ་གུར་དེ་འདྲ་ཡོད་ཡག་རྒྱུ་མཚན་གཙོ་བོ་དེ་གཅིག་དེ་ག་རེ་ཟེར་ན་ཡུ་གུར་ནང་ལོགས་ལ་ཡང་ཚོགས་པ་མང་པོ་ཞེ་པོ་ཅིག་རེད། ཚོགས་པ་དེ་གས་དེ་ག་རེ་ཟེར་ན་ནང་ཁུལ་ལ་ཡང་སྲ་ཐག་ཐག་ཅིག་ཡོད་མ་རེད། གཅིག་གཉིས་ནས་ངས་ཡུ་གུར་མི་མང་ལ་ནམ་རྒྱུན་ལབ་ཀྱི་ཡོད། སྤྱིར་བཏང་མི་རྒྱ་ནག་གཞུང་གིས་ཨ་ནི་སྲིད་ཇུས་འཛིན་སྟངས་ཀྱི་རྐྱེན་པས་ཡུ་གུར་མི་མང་དང་བོད་རིགས་ནང་ནས་རྒྱ་རིགས་ལབ་དུས་ཙམ་པ་ཏོག་ཙམ་ཅིག་མཐོང་ཚུལ་ཅིག་ཡོང་ཡག་འདི་རང་བཞིན་གྱི་ཆོས་ཉིད་རེད་ཅིག་རེད། ཡིན་ནའི་ལས་ང་ཚོས་མི་ཁྱེད་རང་ཚོ་བསམ་འཆར་བཤད་ཡག་ལ་རྒྱ་རིགས་ཟེར་དུས་རྒྱ་རིགས་སྤྱི་ཡོངས་འདི་འཁོན་འཛིན་ལ་འཛིན་ཡག་འདི་ཡུ་གུར་མི་རིགས་ལ་ཡང་ཕན་གྱི་མ་རེད། དཔེར་ན་ང་ཚོ་བོད་པ་ཡིན་པ་ཡིན་ནའི་ལས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་ང་རང་ཚོའི་དབུ་མའི་ལམ་གྱི་སྲིད་ཇུས་ནང་ལོགས་ལ་རྒྱ་མི་རིགས་ཁྱོན་ཡོངས་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དེ་འདྲས་ཆེ་དྲགས་པ་ཡིན་ན་ཨ་ནི་གནས་ཚུལ་ནང་ལོགས་ལ་ཡང་མཁོ་སྒྲུབ་བྱེད་ཡ་ཡིན་ནའི་དེ་འདྲའི་ཐོག་ནས་ང་ཚོ་ལག་པ་འཆང་ས་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་གཅིག་དེ་ག་རེ་ཟེར་ན་ཡུ་གུར་ཁོ་རང་ཚོའི་ནང་ལོགས་ཚོགས་པ་མང་པོ་རེད། གཉིས་ནས་ག་རེ་ཟེར་ན་ཤིན་ཅང་ནང་ལོགས་ལ་ད་བར་ལམ་གནས་ཚུལ་མང་པོ་ཞེ་པོ་བྱུང་བ་རེད་པ། དེ་འདྲ་ཡིན་དུས་དེ་གས་ཀྱི་གནས་ཚུལ་བྱུང་སྟངས་ཀྱི་ངོ་བོའི་ཐོག་ནས་ད་དེ་དཔེ་མཐའ་གཅིག་ཏུ་དྲག་པོ་མིན་པ་ཡིན་ནའི་ལས་མིའི་ལྟ་སྣང་མཐོང་ཕྱོགས་ལ་ཡ་དཔེར་ན། བལྟས་ཡོང་དུས་ས་ནས་བྱེད་སྟངས་དེ་ཚོ་ཏོག་ཙམ་ཞེ་པོ་ཅིག་མཐོང་ཡོང་དུས་རྒྱ་རིགས་ཁོ་རང་ཚོས་ཟེར་གི་ཤིན་ཅང་མི་ལ་ཕར་འབྲེལ་བ་བྱས་ནས་ང་ཚོ་ཚུར་འཆམ་པོ་བྱེད་ཀྱི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ཤིན་ཅང་གི་ནང་ལོགས་ལ་ཡ་ཚོགས་པ་མང་པོ་ཡིན་པ་དེ་དང་ཁོ་རང་ཚོའི་ད་ལྟ་ཤིན་ཅང་གི་དམིགས་ཡུལ་དེ་གཅིག་ཡོད་མ་རེད། ཁ་ཤས་ག་རེ་ཟེར་ན་ཤིན་ཅང་རང་བཙན་དགོས་ཟེར་མཁན་རེད། ཁ་ཤས་ཀྱིས་ང་ཚོ་ཤིན་ཅང་རང་བཙན་མེད་འདི་གཅིག་ཏུ་ཁྱོན་ནས་བཟོ་མ་ཐུབ་བྱས་ནས་ཚོགས་འདུ་མང་པོ་ཚོགས་ཡོད་རེད། ད་དཔེར་ན་ཤིན་ཅང་ནང་ནས་སྐད་གྲགས་ཆེ་རབས་གཅིག་དེ་ར་བི་ཡ་ཀ་ཏྲ་རེད། རེད་དེ་ད་འདི་ཚང་མས་མཁྱེན་གྱི་རེད། ར་བི་ཡ་ཀ་ཏྲ་ནང་ལོགས་ལ་ད་བར་ལམ་དཀའ་ངལ་མང་པོ་ཞིག་འཕྲད་བྱས་ཁོང་ཚོ་འཇར་མ་ནི་ལ་ཚོགས་འདུ་ཚོགས་ནས་ད་ཤིན་ཅང་ཡོངས་རྫོགས་ཀྱི་ཡུ་གུར་མི་རིགས་ཡོངས་རྫོགས་ཀྱི་འདོད་འདུན་དེ་གཅིག་པ་བཟོ་གི་ཡིན་ཟེར་དེ་བྱུང་བ་རེད། རེད་ད་འདི་ཁྱོན་ནས་མ་ཡོང་ཙང་ཨ་ནི་རྒྱ་ནག་གཞུང་གིས་ཤིན་ཅང་ལ་ཡ་ཅིག་དམ་དྲག་བྱེད་ཡ་རེད། ཤིན་ཅང་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་གི་དེ་རྩ་བའི་བོད་པ་ལ་བྱེད་ཀྱི་ཡོད་རེད་དེ་ཧ་ལས་པའི་བར་ལམ་ཤུགས་ཆེན་པོ་བཏང་ཡོད་རེད། ད་འདི་ནས་གནས་ཚུལ་གཞན་པ་ཅིག་ད་རྒྱ་ནག་གི་མངའ་ཁོངས་ཡོད་པའི་མ་བརྩིས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ན་རྒྱ་ནག་གི་རྒྱ་མི་རིགས་ཡིན་པ། མི་རིགས་ཀྱི་འབྱུང་ཁུངས་རྒྱ་ནག་ཡིན་པ་འདི་འདྲ་ས་ཡ་60་ཐམ་པ་འདུག་དེ་ནང་གི་མང་ཆེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་འདུག་ད་འདི་ཚོ་རྦད་དེ་སྔ་མ་ན་སྔ་མ་རྦད་དེ་སྔར་ལས་ལྷག་གི་རྦད་དེ་ཕྱོགས་མང་པོ་ཅིག་ནས་རྦད་དེ་རྒྱ་ནག་གཞུང་གི་ཤུགས་རྐྱེན་ཐེབས་བྱས་བློ་བཀུག་ཡག་གི་དེ་འདྲ་མང་པོ་ཅིག་བྱེད་ཀྱི་འདུག་ཟེར་གནས་ཚུལ་ནང་ཐོན་ཡོང་གི་འདུག་ཅིག་ཀུན་དགའ་ལགས་ད་ཁྱེད་རང་གི་ཉམས་ཞིབ་བྱེད་ཡོང་དུས་ཅིག་རྒྱ་ནག་གཞུང་གི་དེ་ཚོ་བློ་བཀུག་དགོས་ན་ཅིག་ཐབས་ཤེས་མང་པོ་ཡོད་རྒྱུ་ད་གཙོ་ཆེ་ར་ཅིག་ཁར་ཁར་ལག་ལེན་བསྟར་གི་འདུག་ལགས་རེད། ད་སྤྱིར་བཏང་ད་ལྟ་གསུངས་སོང་རེད། ད་ལྟ་མཁས་པ་ཁག་གི་ཉམས་ཞིབ་དང་ཡིག་ཆ་ཁག་ལ་བལྟས་པ་ཡིན་ན། སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་རྒྱ་མིའི་ཕྱི་ལོགས་ཡོད་བསྡད་པའི་རྒྱ་མིའི་མི་འབོར་དེ་ས་ཡ་60་ཐམ་པ་རེད། དེའི་ནང་ནས་ས་ཡ་6་དེ་ག་རེ་རེད་ཟེར་ན། བསྒྱུར་བཅོས་སྒོ་དབྱེ་ཟེར་ཡག་སྲིད་ཇུས་ལག་ལེན་བསྟར་བའི་རྗེས་ལ་ཡ་79་རྗེས་སླེབས་ཏེ་དེ་ས་ཡ་6་རེད། དེ་ དེའི་གོང་དུ་ས་ཡ་60་དེ་རྩ་ས་སྔས་མ་ནས་སླེབས་བསྡད་མཁན་གྱི་རྒྱ་རིགས་དེ་བ་དེ་གི་རྙིང་པ་དེ་རེད། ད་དེ་འདྲ་ཡིན་དུས་ཁོང་ཚོས་འདིའི་ནང་ལ་ཡང་བློ་འགུག་ཡག་གི་རྐང་གི་རྒྱུ་མཚན་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔལ་འབྱོར་གྱི་ཐོག་ནས་བསླུ་བྲིད་བྱེད་ཡ་དེ་རེད། ག་རེ་ཟེར་རྒྱ་ནག་ནང་ལོགས་ལ་ཡ་འདས་པའི་ལོ་ཁ་ཤས་ཅིག་ནང་ལ་བལྟས་པ་ཡིན་ན། དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད་ཟེར། འཛམ་བུ་གླིང་གི་ཡོངས་གྲགས་ཆེ་བ་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད། འདིའི་ནང་ནས་རྒྱ་ནག་གི་དཔལ་འབྱོར་གྱི་ཁྲོམ་ར་འདི་ཨ་ནི་རྒྱ་རིགས་དང་ཚང་མ་ལ་དགོས་ཀྱི་ཡོད་དུས་དཔལ་འབྱོར་གྱི་ཐོག་ནས་ཁོང་ཚོས་ཐབས་ཤེས་བཏང་ཡ་འདི་བསླུ་བྲིད་ཀྱི་ནུས་པ་གཙོ་བོ་གཅིག་རེད། ཁོང་ཚོས་བློ་ཁྲིད་ཡ་དེ། ད་ཤུགས་རྐྱེན་བཏང་ཡ་ལ་ཡ་ཆ་བཞག་པ་ན་ཁོང་ཚོས་འདི་ནང་ནས་ཐབས་ཤེས་ཁ་ཤས་ཡོད་རེད། དཔེར་ན་གཅིག་འདི་ག་རེ་རེད་ཟེར་ན། ད་བར་ལམ་ནས་བྱས་ག་རེ་ཟེར་ཁུང་ཙི་བསྟི་གནས་ཁང་ཟེར་བཙུགས་པ་རེད་བ། ད་ཁུང་ཙི་བསྟི་གནས་ཁང་ཟེར་ཡ་འདི་ཟེར་ཡ་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གི་གནའ་སྔ་མོའི་རིག་གཞུང་ཁྱབ་བསྒྲགས་བྱེད་མཁན་ཡིན། སྤྱིར་བཏང་ཁུང་ཙིའི་ལྟ་བ་འདི་ཨ་ནི་གཞོན་པས་རྒན་པ་ལ་གུས་ཞབས་བྱེད་དགོས་ཡ། སྤུ་གུས་ཕ་མ་ལ་གུས་ཞབས་ལྟ་བ་འདི་ཡག་པོ་ཡོད་རེད། རེད་དེ་ལས་ད་ལྟའི་ཁུང་ཙིའི་བསྟི་གནས་ཁང་འདི་ཨ་ནི་ཐོག་མའི་བཙུགས་པའི་དམིགས་ཡུལ་གཞིར་བཞག་དེ་ཡོང་གི་མེད་ཙང་། ད་ཉེ་ཆར་རེད། ད་ལྟ་ས་ཁུལ་ཁ་ཤས་ལ་ཁུང་ཙི་བསྟི་གནས་ཁང་དེ་སྒོ་བརྒྱབ་པ་རེད་བ། ཁུང་ཙི་བསྟི་གནས་ཁང་གཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། ས་གནས་ཁག་ཚང་མ་ལོག་ལ་ཡ་ག་རེ་ཟེར་ན། 中国学生学者联谊会ཟེར་གྱི་རེད། རྒྱ་རིགས་རྒྱ་ནག་དགེ་རྒན་དང་སློབ་ཕྲུག་གི་ཚོགས་པ་ཟེར་གྱི། ད་འདི་གའི་ཚང་མ་ལོག་དེ་ག་རེ་རེད་ཟེར་ན། ཁོང་ཚོས་ཕྱི་རྒྱལ་ལ་ཡ་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཤུགས་རྐྱེན་བཏང་ཡ་དང་། ལྷག་པར་དུ་དཔལ་འབྱོར་དང་ཨ་ནི་学生学者联谊会ཚོགས་པ་དེ་ཚོར་བརྟེན་ནས་རྒྱ་རིགས་སློབ་ཕྲུག་ཚོའི་འགུལ་སྐྱོད་དེ་ཁོང་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེའི་གནས་སྟངས་དེ་ལ་ཡ་ཤུགས་ཆེ་རུ་འགྲོ་གི་ཡོད་པ་སོང་ཙང་། ད་ཨ་མི་རི་ཀ་གཞུང་ཡིན་པ་ཡིན་ནའི། ཨོ་ད་རྒྱ་ནག་གི་ཤུགས་རྐྱེན་འདི་འཛམ་བུ་གླིང་ཙམ་མ་རེད། ཨ་རིའི་ནང་ལ་ག་ལ་གང་འཚམ་ལག་པ་བརྒྱབ་ཀྱི་འདུག་ཅེས། ད་དེ་ཤག་སྡེ་ཚན་ཁག་ཡིན་ནའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རེད། ཞིབ་འཇུག་བྱེད་མཁན་ཚང་མ་གཉིད་སད་པའི་བཟོ་འདྲ་ཞིག་ད་འདི་ལ་ཡ་དོ་སྣང་ཅིག་མ་བྱས་ན་འགྲིག་གི་མི་འདུག་ཟེར་ཞིག་སླེབས་འདུག་འདི་ངས་འདུག་སེ་བལྟས་པ་ཡིན་ན་ལེགས་པའི་རང་བཞིན་རེད། འདི་ག་རེ་ཟེར་ང་ཚོ་བོད་པ་གཅིག་པོའི་སྐད་ཆ་མ་རེད། དཔེར་ན་ཁུང་ཙི་བསྟི་གནས་ཁང་དང་སློབ་ཕྲུག་ཚོགས་པ་འདི་གའི་འདི་ཨ་ནི་ཨ་མི་རི་ཀ་གི་རིག་གཞུང་གི་ཁྱབ་ཁོངས་ནང་ལོགས་ལ་ཡ་ཤུགས་རྐྱེན་ཡོད་དུས། ཨ་ནི་ཨ་མི་རི་ཀ་གི་གཞུང་གི་དོ་སྣང་གསར་པ་སླེབས་ཡོད་རེད། རེད། ད་ལྟ་རེད། ཁུང་ཙི་བསྟི་གནས་ཁང་འདི་གའི་གཙོ་བོ་གཅིག་འདི་རེད་འདུག་བ། ནུབ་ཕྱོགས་ཀྱི་སློབ་ཆེན་ཁག་བཙུགས། དེ་ནས་སློབ་ཆེན་དང་འབྲེལ་བ་ཡོད་པ་དེ་འབྲེལ་བ་དེ་རྒྱ་བསྐྱེད་ནས་གཅིག་བོད་དོན་དང་ཐའེ་ཝན་དང་ད་གང་ལྟར་རྒྱ་ནག་གཞུང་གི་སྲིད་བྱུས་དང་རྦད་དེ་འགལ་ཟླ་ཡོད་པ་དེ་ཚོ་གླེང་སློང་མི་བཅུག་ཡ་དེ་དེ་རེད་འདུག་བ། ཡིན་ནའང་སློབ་ཆེན་ཁ་ཤས་ཅིག་གི་སྒོ་རྒྱག་གི་འདུག་ར། ཡིན་ན་ད་དུང་རྦད་དེ་ཅིག་ནུབ་ཕྱོགས་ཀྱི་སློབ་གྲྭ་མང་པོ་ཅིག་དཔལ་འབྱོར་དཀའ་ངལ་འཕྲད་དེ་བྱེད་དུས་རྒྱ་ནག་གི་རྦད་དེ་དཔལ་འབྱོར་སྟོབས་ཤུགས་དེ་སླེབས་དུས་ཅིག་ཕྱོགས་ཅིག་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་འདི་ཚོ་དེ་ན་ཅིག་ཁུང་ཙི་ལྟེ་གནས་ཁང་རྒྱ་སྐྱེད་ཀྱི་ཡོད་པའི་རྣམ་པ་བཟོ་འདྲ་ཅིག་མི་འདུག་གས། རྒྱལ་ཁབ་སོ་སོ་གི་ཅིག་བདེ་འཇགས་རྦད་དེ་མཐར་ཐུག་ན་ཁུང་ཙི་ལྟེ་གནས་ཁང་ཟེར་མ་གཏོགས་འདི་གསང་བའི་ལས་ཁང་བཟོ་འདྲ་ཅིག་མ་རེད་པས་དེ། ཁུང་ཙི་ལྟེ་གནས་ཁང་འདི་ད་འདི་རེད་པ། ང་ཚོ་རྒྱ་སྐད་ནང་ལ་ཚིག་དེ་ག་རེ་ལབ་དགོས་རེད་ཟེར་ན། ཁོ་ཕྱི་ལོགས་བསྟན་ཡག་གི་འབག་རབས་ཤིག་རེད་ད། ཕྱི་ལོགས་བསྟན། དཔེར་ན་ས་ཆ་འདི་ལ་པར་ཁང་ཡོད་རེད་པ། པར་ཁང་ཕྱི་ལོགས་བལྟས་པ་ཡིན་ན་པར་ཁང་རང་རེད་ད། པར་རྒྱབ་ས་དེ་དོན་གྱི་ག་རེ་ཟེར་ན་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་འདྲ་གི་ཚན་པ་ཡོད་རེད། འོ་འདི་འདྲ་པོ་བྱས་བྱས་ཁུང་ཙིའི་ལྟེ་གནས་ཁང་འདི་རྩ་བའི་ཡོད་པ་ཅིག་ཡིན་རྒྱུ་འདི་ད་དཔེ་ཆ་བཞག་པ་ཡིན་ན། སློབ་གྲྭ་ཁག་ཅིག་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་གནོན་ཤུགས་སྤྲད་མཁན་སུས་སྤྲད་ཡོད་རེད་ཟེར་ན་ཁུང་ཙི་ལྟེ་གནས་ཁང་གིས་སྤྲད་ཡོད་རེད། དཔེར་ན་ང་ཉེ་ཆར་ཚེས་པ་30་31་ལ་ད་ནིའུ་ཡོག་གྲོང་ཁྱེར་སྟོད་ཀྱི་Rochester University ལ་ཡ་རྒྱ་རིགས་སློབ་ཕྲུག་ལ་ང་འགྲེལ་བཤད་རྒྱག་ཕྱིན་པ་རེད་པ། དེའི་སྐབས་དེ་དུས་ཚོགས་ཁང་གཏན་འཁེལ་བསྡད་པ་འདི་ཨ་ནི་རྒྱ་རིགས་སློབ་ཕྲུག་དང་དགེ་རྒན་ཚོགས་པས་གནོན་ཤུགས་སྤྲད་བྱས་ང་ཚོ་སྐད་བཤད་སའི་ཚོགས་ཁང་འདི་མེད་པ་བཟོས་འདུག་ག་བྱས་ཙང་ད་ཆུང་ས་ནས་དཔེ་བཞག་པ་ཡིན་ན། ད་དེ་མིན་པའི་ཅིག་ག་རེ་ཟེར་ན་ཁུང་ཙི་ལྟེ་གནས་ཁང་གི་ལས་འགུལ་འདི་ག་འདི་ད་མུ་མཐུད་བྱས་རྒྱ་སྐྱེད་འགྲོ་ཡ་དེ་ངས་ཁག་པོ་རེད་བསམ། ག་རེ་ཟེར་ན་ཉུང་མཐའ་ལ་ཨ་མི་རི་ཀ་གཞུང་གིས་འདི་ལ་ཡ་དོ་སྣང་ཞིག་སླེབས་ཡོད་རེད་པ། འཛམ་བུ་གླིང་ཁྱོན་ཡོངས་བརྩིས་པ་ཡིན་ན་ཁྱོན་བསྡོམས་400་ལྷག་ཙམ་ཞིག་རེད་ཤག་དེ་ཡིན་དུས་ད་འདི་གས་འདི་དཔལ་འབྱོར་རང་གིས་འཚོ་བསྡད་པ་ཆགས། ག་རེ་ཟེར་ན་སློབ་གྲྭ་ཁག་ཅིག་ལ་ཡ་ཁུང་ཙི་ལྟེ་གནས་ཁང་དུ་འདོད་པ་མེད་པ་ཡིན་ནའི་ལས་ད་དངུལ་ཞེ་པོ་ཅིག་ཡོད་རེད་པ། ང་ལ་དངུལ་དེ་དགོས་ཀྱི་ཡོད་པ་བྱས། ད་ཡིན་ནའི་དཔལ་འབྱོར་དང་དངུལ་གྱིས་སྲུང་སྐྱོབ་བྱས་བསྡད་པའི་རྣམ་པ་འདི་གནས་སྐབས་ཅིག་མ་གཏོགས་རྒྱུན་རིང་པོ་ཅིག་ལ་ཡ་འཁྱོལ་ཐུབ་མ་རེད་པ། བརྟན་པོ་ཁྱོན་ནས་ཡོད་མ་རེད། ད་དེ་ནས་ད་དུང་ཉེན་ཁ་ཅན་གཅིག་ག་དེ་རྒྱ་ནག་གི་ཕྱི་འགྲིམ་སློབ་མའི་དམར་ཤོག་ཚོགས་པ་དེ་ཨ་རི་ལ་ཆ་བཞག་ན་མངའ་སྡེ་དྲུག་བདུན་ཅིག་གི་ནང་ཚུད་འདུག་ཕྱི་ལོགས་སློབ་གྲྭ་འགྲོ་མཁན་དེ། ལའོ་ལའོ། དེ་གི་དཔེ་དེ་ད་ལ་ཕྱི་ལོགས་སློབ་གྲྭ་ཡོང་ན་དེ་ཚོ་དེ་རྒྱ་ནག་དམར་ཤོག་ཚོགས་པའི་ཡན་ལག་དེ་ཚུད་ཀྱི་འདུག་ག་ཨ་རིའི་ཆ་བཞག་པ་ཡིན་ན་མངའ་སྡེ་དྲུག་བདུན་ཅིག་གི་ནང་དེ་ཚུད་འདུག་རྒྱལ་ཁབ་ལ་ཆ་བཞག་པ་རྒྱལ་ཁབ་12་13་ཅིག་འདུག་འདི་ཚོ་ཅིག་མ་འོངས་པ་ཅིག་རྒྱ་ཁུང་ཙི་སློབ་གླིང་ནང་བཞིན་གྱི་རྒྱ་སྐྱེད་འགྲོ་ཡ་གི་ཅིག་འཆར་གཞི་དེ་འགྲུབ་ཀྱི་ཡོད་ན་མེད་ན། འདི་ཚོ་རྦད་དེ་ཅིག་འབྲེལ་ཡོད་རྒྱལ་ཁབ་སོ་སོ་ཅིག་ཉེན་ཁར་མ་སོང་ན་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། ད་འདི་ཐོག་མར་བཙུགས་པའི་དུས་ཚོད་ལ་ད་ཁག་ཅིག་གིས་དཔལ་འབྱོར་ལ་བལྟས་བྱས་ཁས་ལེན། ཁག་ཅིག་གིས་བཙུགས་ཐུབ་མདོག་ཁ་པོ་རེད་བསམ་གྱི་འདུག་ཡིན་ནའི་རྒྱུན་རིང་པོ་ཕྱིན་པ་ཡིན་ན་ ངས་འདི་རྒྱ་སྐྱེད་ཤུགས་ཆེན་པོ་ཅིག་རྒྱ་ནག་གཞུང་གི་འདོད་པ་ཡག་པོ་རབ་ཅིག་ཕལ་ཆེར་འགྲོ་ཐུབ་ཀྱི་རེད་བསམ་གྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན་འདི་གས་འདི་འགུལ་སྐྱོད་ཞིག་བརྒྱབ་ཡོང་དུས་ཙམ་པ་ལ་ཡ་ཨ་རིས་གཙོས་པའི་ནུབ་ཕྱོགས་ལུང་པའི་ནང་ལོགས་རང་དབང་ལུང་པ་ཡིན་དུས་ག་རེ་ཡིན་ནའི་སྐད་ཆ་དྲི་ས་དང་ག་རེ་ཡིན་ནའི་ལྟ་ས་ཡོད་རེད་པ། དེ་འདྲ་ཡིན་དུས་འདི་ཞེ་པོ་ཅིག་གི་འདོད་པ་ཡོད་པ་རེད་ཅེས་ཡོང་གི་མ་རེད་བསམ་གྱི་འདུག་དཔེར་ན་ཁུང་ཙི་བསྟི་གནས་ཁང་དང་པོ་རེ་བ་ཞེ་པོ་ཅིག་བརྒྱབ་བྱས་ལོ་ཁ་ཤས་སྔོན་ལ་བཙུགས་པ་རེད་པ། ད་ད་ལྟའི་གནས་སྟངས་འདི་ཆགས་ཀྱི་ཡོད་རེད། བྱས་ཙང་འདི་ལ་འགྲེལ་བཤད་ཅིག་ག་རེ་རྒྱག་གི་ཡོད་རེད་ཟེར་ན། དཔེར་ན་ཐེན་ཨན་མེན་ཐང་ཆེན་མདུན་ལ་ཡང་ཁུང་ཙིའི་འདྲ་གཟུགས་ཤིག་བཞེངས་པ་རེད། བཞེངས་ཟླ་བ་གཅིག་གཉིས་རྗེས་ལ་ཡང་ག་རེ་རྙོག་དྲ་བྱུང་བ་ན་འདྲ་གཟུགས་ཐེན་ཨན་མེན་མདུན་ནས་དབོར་བ་རེད། ད་རྒྱ་ནག་ནང་ལོགས་ལ་ཁུང་ཙིའི་འདྲ་གཟུགས་བཞག་ཆོག་གི་མེད་ན། བཞག་ན་འགྲིག་གི་མེད་ཡིན་ན། ནུབ་ཕྱོགས་སྤྱི་ཚོགས་ནང་ལ་ཁུང་ཙིའི་བསྟི་གནས་ཁང་བཙུགས་སོང་ཁྱད་མཚར་འབྱོར་བ། ད་ད་ག་ནང་ད་དམར་ཤོག་ཚོགས་པའི་གནས་སྟངས་དེ་ད་ག་རང་དམར་ཤོག་ཚོགས་པ་དེ་གུང་གཞོན་སྡེ་ཚོགས་ཟེར་དེ་ཨ་མི་རི་ཀའི་ནང་ལ་ལག་པ་ཆེན་པོ་བརྐྱངས་པ་ཡིན་ན། ལུང་པ་འདིའི་འདི་ད་ཨ་མི་རི་ཀ་སུ་འདྲ་ཞིག་ཡིན་པ་ཡིན་ན་ལྷག་པར་དུ་དམངས་གཙོས་འཛམ་བུ་གླིང་སྣེ་ཁྲིད་མཁན་ཟེར་མཁན་རྒྱལ་ཁབ་དེ་རེད་པ། ཞེ་པོ་ཅིག་གི་རྒྱ་ཆེན་པོ་ཆགས་ཡ་དང་བརྟན་པོ་ཆགས་ཡ་དེ་ཁག་པོ་རེད་བསམ་གྱི་འདུག་ད་སྐར་ཆ་ཁ་ཤས་ཅིག་མ་གཏོགས་མེད། ཉེ་ཆར་དབྱིན་ཇི་ར་རྒྱ་ཡིག་གི་དྲ་རྒྱ་ཅིག་བཏོན་ནས་གནས་ཚུལ་ཞུ་མཁན་ཡོད་ན་གཞུང་བ་རྦད་དེ་ཞུ་ས་གི་དེ་འདྲ་དྲ་རྒྱ་ཅིག་བཏོན་སོང་བ། དེ་གི་བོད་ནང་ཁོང་བ་དམ་རེ་འགྲོ་ཡ་ཅིག་ནུས་པ་ག་ཚོད་ཐོན་གི་རེད། ད་དེ་རྒྱ་ནག་གི་ལས་ཀ་ཁག་ཅིག་དེ་ད་བོད་ནང་ལ་དམ་དྲག་དེ་ཆེན་པོ་རེད་པས་ཟེར་ནས་ཧ་ལས་པའི་དམ་དྲག་ཆེར་འགྲོ་གི་འདུག་ད་ད་ལྟའི་ཡིན་ནའི་ལས་ད་ལྟའི་དྲ་རྒྱ་དེ་སུ་དག་གི་ཞེ་པོ་ཅིག་གི་ངས་ནུས་པ་ཆེ་པོ་ཐོན་གི་རེད་བསམ་གི་མི་འདུག་དཔེར་ན་ག་རེ་ཟེར་ན་སྤྲུལ་སྐུའི་སྐོར་ལ་ཡང་ཁ་སང་དྲ་རྒྱ་བཟོས་སོང་བ། བཟོ་དུས་ཙམ་པ་གསར་འགྱུར་ནང་ལ་ཞུ་ད་ད་ལྟ་ག་རེ་འཇམ་ཏིག་ཏིག་རེད། ཁ་སྐད་ཡོད་མ་རེད། བྱས་ན་ནུས་པ་ཆེན་པོ་ཐོན་གི་རེད་བསམ་གི་མི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱལ་ས་ཝ་ཤིང་ཏོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་རྒྱ་ནག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། འདི་ནི་གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་2017ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། རྒྱ་གར་གཙོས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་29ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དུས་སྟོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།